ཡ་ཡ་ཡ། རླུང་དངོས་གནས། དངོས་གནས་པས། ཨོ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ག་རེ་བྱས་ལབ་ན་ང་ཅོ་ཅོ་ད་ལྟ་ཉལ་བསྡད་ཤག་ཡ། ཨ་ནི་ང་ཚོ་གཉིས་སྒོར་གཞས་སྦྱང་གི་ཡོད། ཨ་ནི་ཁོ་ཉལ་བསྡད་ཤག་ཡ། སྒོར་གཞས་སྦྱང་ག་འགྲོ་ལབ་ནས་ཡ། ཨ་ནི་ངས་ཡར་ལངས་ཡིན་པ། ཨ་ནི་ཁོ་ཁ་ལ་ཡོད་ལྟ་བ་ར། ཨོ་ཁེ། ཨོ་ཁོ་ཉལ་བསྡད་ཤག་ཡ་དེ། རྩ་ལབ་དེ་ཨ་ནི་ཉལ་བསྡད་ཤག་དེ། ཁྱོད་ཉལ་སྟངས་དེ་དེ་ཞེ་ན་ཟེར་དུས་ལས་སྐྱེ་བར་གྱི། ཝེ། ཡར་ལངས། ཝེ། གཞས་དྲག་པོ་འགྲོ། གཞས་སྦྱང་ག་འགྲོ་ད་ཡ། སང་ཉིན་གཞས་བླུག་གོ་ར་ཡ། ང་འགྲོ་ད་ཡ། ཀུ་ཅི་ཀུ་ཅི། ཡར་ལངས་ཡར་ལངས། ག་རེ་ཡར་ལངས་ད་ཡར། གཞས་དྲག་པོ་ར་ཡ། ཁ་ཅི། ཡར་ལངས། ཡར་ལངས་ད་ཝེ། ཡར་ལངས། འགྲོ་ཝེ། ཡར་ལངས་ད་ལེ། ཡར་ལངས་ད། ཁ་ཅིག་ད་འགྲོ་ད། དེ་རིང་ཡིན་པ་ཉིན་ནས་ག་རེ་འདུག་དེ། ཨོ། དེ་རིང་ཉིན་ནས་ག་རེ་འདུག་དེ་ནི། ད་འགྲོ་གཞས་ཁྱོད་རྟག་པ་ཉལ་དེ་ཡ། ང་རྟག་པ་ཧ་ཉལ་སི་ཡ། དེ་རིང་སྐྱིད་པོ་ཅིག་ཡིན་འདུག་ག་སུ་ཅིག་ཡིན་འདུག་འགྲོ་གི་ཡོད། འགྲོ་འགྲོ་འགྲོ། ད་དེ་རིང་ཡ་ཡོད་ད་ཡ། དེ་རིང་གཟའ་ཉི་མ་རེད་ཡ། བ་གོ་ཡི་དྲ་འགྲོ་ཆོག་རེད། ཨ་ལེ། འོ་ཡི་འགྲོ་གོ་ཡི་ལུ་ན་འགྲིག་ད་ཡ། ཡ་ཡ་ན། གཅིག་གཅིག་པོ་སྦྱང་དགོས་དེ་འདི་བྱེད། ཨ་ཡོད། ཨེ་སུ། ཡར་ལངས་ཡར་ལངས། ད་དེ་ལ་མ་དེ་ད་ཡ། ག་ཅི་ནས། དེ་སི་ཉིད་ད་ཡ། སྐར་མ་5་རྗེས་ལ་ཡར་ལངས་ང་ལ་ཡོད་ད། ཡ་ཡ། སྐར་མ་5་མ་ཉལ་མ་རེད་ད། ཡ་ཡ་ཡ། ད་གོ་སོང་། ཨོ་ཁེ། ད་ཡར་ལངས་གྲ་སྒྲིག་བྱེད་མགྱོགས་པོ། ཨོ་ཁེ་ཁོ་ཡར་ལངས་དགོས་ལ་ཟེར་ར། ནས་ཡ། གྲ་སྒྲིག་བྱེད་དགོས་ར་ཏིས་རྗེས་ལ་ཡ། ཏིས་རྗེས་ལ་ལངས་ག་འགྲོ་དགོས། ཨོ་ད་ང་ཁྲུས་བརྒྱབ་ནས་ཡ་མགོ་ནས་ལངས་ག་འགྲོ་དགོས་ར། ཨེ་ད་ཡར་ལངས། ཡར་ལངས་ཨེ། ཡར་ལངས་ཡར་ལངས། ཏིས་ཉིད་ཀྱི་ད་ཡ། ཨ་རོ། ཡ་ནི། ཡ་ཡ་ཡ། རླུང་དངོས་གནས། དངོས་གནས་པས། དེ་ལ་ཡིན་ད། དེ་ལ་ཡིན་ད། གར་དེ། ད་དེ་ལ་ཡིན། ཨ་ནི། ཤི་ད། ཤི་ད། ད་ཤི་ད། ལམ་སང་རླུང་ལངས་འགྲོ་དེ་ཅོག་ཏུ་མི་བྱེད། ཁོ་ཅེ། དེ་རིང་གཅིག་པུ་གཅིག་ཉལ་རེ་གོ་སོ་ཉལ་བཅུག་ག་རེ་གཞས་སྦྱང་ག་འགྲོ་ཡ་ག་རེ། ཁྱོད་རྟག་པ་ཉལ་དེ། ཀ་ཉལ་སོང་ང་། ཨེ་ཅོག་ཨོ་ལྷན་རྒྱས་ཚང་མ་བསྐྱར་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་ཞོགས་ཇ་ཟ་ས་ཡིན་པ་ད་ལྟད་མོ་ལྟ་བསྡད་དུས་ཡ། མདང་དགོང་རང་ཞོགས་པ་རང་བླུག་རྒྱུ་ཡིན་ས་རེད། ང་ཚོ་གྲོགས་པོ་ཆུ་བཟང་95་vlog་ལྟ་བསྡད་དུས་ཡ། ཞོགས་ཇ་ཟ་ས་ཡིན། ཁོ་ད་ལྟ་རླུང་ལངས་བསྡད་ས་རེད་བས། རླུང་ཤི་མ་སད་ཁར་ད། རྩེད་མོ་རྩེ་བས་རྩེད་མོ། ག་རེ་རྩེད་མོ་རྩེ་རྩེད་མོ་རྩེ། རླུང་འདི་ལངས་ཡ་མ་རེད་ད། ཏིས་ཉལ་རེ་གོ་སོ་ཉལ་བཅུག་འདུག་ཡ་ཡ་ཞོགས་ཇ་ཟ་ལ་ཡིན་པ། ཞོགས་ཇ་ཟོ་པོ་ར་སྤྲད་ཟ། ཡིན་གཅིག་མིན་གཉིས་དེ་རིང་བཟོ་དགོས་ཡ་མི་འདུག་དེ་ད་འགྲིག་སོང་དེ་ནི། ཞོགས་ཇ་ཟ་ཞོགས་ཇ་ཟོ་ད་གཞས་སྦྱང་ག་འགྲོ་ལ་འགྲིག་མི་འདུག་ག་འདྲ། ཞོགས་ཇ་ག་ཟོ། ཞོགས་ཇ་ཟ་ས་ཡིན་པ་ང་ཚོ་གཉིས། རེད། ཞོགས་ཇ་ཟ་ས་ཡིན་པ། ཞོགས་ཇ་ཟ་དགོས་མི་འདུག་ད། ཟ་ཡིན་པ་བ་ལས་ད་ལྟ་ར་ཟ་ཕ་ཀྲུ་བྱས་ཡིན་པ་ད། ད་ཅི་ལ་མེད། ག་ཅི་འཛིན་མ་ལ། དེ་ཡག་པོ་དངོས་གནས་མུ་ར་ཨོཕ་བྱ་ཞིག་འདི་ད་ད། ཝེ་ད་གཞས་སྦྱང་དགོས་ད་བས། མ་རེད་ཁོ་ནི་གཞས་དྲག་འགྲོ་ལ། ཨ་རེ་གཞས་དྲག་པོ་འགྲོ་ལ་ག་རེ་རེད་ཡ། ཏིས་འདི་ན་ག་རེ། ཏིས་ཉི་མ། འདི་ཁོ་ཆུ་བཟང་རོགས་པ་འགྲོ་བྱས་ནས་ཡུལ་འགྲོ་ང་ལེན་པ། རེད། གཞས་སྦྱང་ག་འགྲོ་ལ་ན་ག་རེ་རེད་ཡ། གཞས་སྦྱང་ག་འགྲོ་ལ་ན་ད་དེ་རིང་ཡ་ཡིན་འགྲིག་ད། ཡིན་ཤི་ནི་ཤིང་ཚ་ཡིན། རེད། ད་རླུང་མ་ལངས། མི་གཞན་པ་འགྲོ་ཡིན་ན་ད་ངས་ལྟ་ཚར་རེད་ད། ཨོ་དེ་ད་ལག་པ། དེ་ད། ད་མ་ལ་ད། མ་ལ། རེད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གཉིས་ཡ་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་པྲེང་ཆུང་ཆུང་ཞིག་བྱས་ཡིན་པ། འདི་ག་རྫུན་མ་རྫུན་མ་རྫུན་མ་འཛིང་ག་བྱས་པ་ནི་ཁྱོད་ཚོ་ལ་འདི་སྤྲོ་བོ་ཡོང་གི་རེད་བསམ་སོང་ཡ། ལྟད་མོ་ཡ། ཁོ་ཅིག་ཨེག་ཊིང་ག་འདྲས་འདུག་ལབ་རོགས་བྱེད་ཡ། ཁོ་ཅིག་ཨེག་ཊིང་ཡག་པོ་དེ། བེ་མ་ཞོགས་ཀས་ནས་ཟ་ཚར་རེད། ཨོ། ཁོ་ཅིག་ཨེག་ཊིང་ག་འདྲས་འདུག་ལབ་རོགས་བྱེད། ད་ལྟ་འདི་ཁོ་ང་ཚོ་གཉིས་འཁྲུག་པ་རྫུན་མ་ཤོར་རོགས་བྱེད་ས་འོང་འདི་ཨེག་ཊིང་ག་འདྲས་འདུག་ཅིག་ཅིག་ལབ་ད། མ་འོངས་པ་ལ་དེ་རླུང་ཚ་བོ་མ་བྱེད་ལབ་ཡ་གི་ཆེད་དུ་ད་བསླབ་བྱ་འགྲོ། ཨ་ལེ་རླུང་ཚ་བོ་མ་བྱེད་ལབ་ཡ་གི་བསླབ་བྱ། ཏིས་ཡར་ལངས་དེ་ག་སི་ཅིག་ཁོང་ཁྲོ་ར་བ་ལངས་ཡ་འདྲ་འདྲ་བོ་ཞུ་རེ་བཟོ་ཡ་འདྲ་དེ་ཚོ་ཡག་པོ་མི་འདུག་ཨོ་འདི་སྤུན་ཀྱག་པ་ར་མང་པོ་ལེགས་ད། དེ་འདྲ་མང་པོ་ལེགས་ད། སྤུན་ཀྱག་གཅིག་གིས་ཡང་བྷྲེག་ཕ་སི་ཊི་བཟོ་ཚར་ཡོད་ནི་གཅིག་ལངས་དེ་ག་སི་ཅིག་ཁོང་ཁྲོ་ར་བ་ལངས་ཡ་འདྲ་དེ་འདྲ་བོ་ཡོད། ཡོད་ཀྱི་རེད་བ། དེ་བྱེད་དུས་ག་སི་ནི་བཟོད་པ་སྒོམ་ཡ་གལ་ཆེན་པོ་རེད་འདུག་ཨོ། དེ་བྱེད་ནི་བསླབ་བྱ་རེད། ད་ལྟ་ང་ཚོ་གཉིས་བི་ཌིའོ་ཆུང་ཆུང་བཟོས་ཡིན་པ་ད་ཡག་པོ་ད་བཟོ་ཤེས་མེད་ཡ། པི་རེང་བི་ཌིའོ་བཟོས་ཡིན་པ་དེ་བསླབ་བྱ་ག་རེ་ལབ་ན། ད་ང་ཚོ་ནང་ལ་སྤུན་ཀྱག་བར་ལ་ཏིས་ཏིས་ཆགས་ཡོད་ད། འཁྲུག་པ་འགྲོ་ད་ཁ་རྩོད་འགྲོ་ཤོག་ད་འོང་དེ། ཨེ་འདྲ་ཆུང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 ་ག་ནས་ཡོང་གི་རེད་ལབ་པ་རེད་ཡ། ཨེ་འདྲ་མ་བྱེད་རོགས་བྱེད་ལ། ཨན་ཌར་སི་ཊེན་ཌིང་བྱེད་རོགས་བྱེད། གཅིག་གཅིག་བར་ལ་ཡ་སྤུན་ཀྱག་བར་ལ། ཨ་ནི་འཆམ་པོ་བྱས་ནས་བསྡད་རོགས་བྱེད། ང་ཚོ་གཉིས་ད་འཆམ་པོ་ཡོད་ར། ག་དུས་ན་མགྱོགས་ལངས་འགྲོ་དུས་ར། ཨ་ནི་ཁོ་ཅིག་ད་ལྟ་ཡ་ཨེག་ཊིང་ག་འདྲ་འདུག་ལབ་རོགས་བྱེད་ལོ། ག་འདྲ། ད་ལྟ་དངོས་གནས་རླུང་ལངས་རྒྱུ་འགྲོ་དེ་འདི་འོང་འདི་ཨེག་ཊིང་བྱེད་རོགས་བྱེད། ཨ་ནི་གཟིགས་མོ་གཟིགས་མཁན་ཚོ་ལབ་ཡོད། ནས་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད་ལེ། ཨོ་ད་ལྟ་མི་མང་པོ་གིས་ང་ཚོ་གཉིས་ཅེ་ནལ་ལ་རྒྱབ་སྐྱོར་ཡག་པོ་བྱེད་འདུག་ཨ་ནི་ཨོ། ད་དུང་མང་སབ་སི་ཀ་རབ་བྱེད་རོགས་བྱེད་ཡ། ཨ་ནི་ང་ཚོ་གཉིས་འདི་འདྲའི་འགྲོ། ཇོག་པའི་མང་པོ་བཟོ་དགོས་ར། ཇོག་འགྲོ་ཡ། ད་ཁོ་ཇོག་བཟོ་འདུག་ཡ་ཁོ། ཨ་ནི་མི་ཁ་ཤས་ལབ་འདུག་ཁོ་ཨེག་ཊིང་ཡག་པོ་འདུག་ལབ་འདུག་ཡ། ཨེག་ཊིང་ཡག་པོ་འདུག་ལབ་འདུག་ར། ཨ་ནི་ང་ཚོ་ཇོག་འདི་འདྲ་བའི་བཟོ་དགོས་ཡ། ཁྱོད་ཚོ་མི་མང་ཚོ་ལྟད་མོ་སྤྲོ་བོ་ཡོང་ཡ་ཆེད་དུ་ང་ཚོ་གཉིས་ཀྱིས་ཇོག་འདི་འདྲ་བའི་བཟོ་དགོས། ཨ་ནི་སྒོར་གཞས་ད་ཡིན་པ་ར། ང་ཚོ་གཉིས་སྒོར་གཞས་མང་པོ་སྦྱང་གི་ཡོད་ར། སྒོར་གཞས་ལྟ་རོགས་བྱེད། ཨ་ནི་སྒོར་གཞས་ནང་ལ་ཏིས་ཏིས་མཚམས་མཚམས་སི་ཊེབ་ནོར་སྲིད་ཀྱི་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱེད་ལབ་ཡ་ར། ཨ་ནི་མཚམས་མཚམས་ནོར་གྱི་འདུག་ཡ། འདྲ་ཡ། མཁས་པ་འདྲ་བོ་མེད་ཡ། ག་རེ་འོང་དེ་བྱས་ནས་ནི་སི་ཊེབ་འདྲ་བོ་ནོར་ཡོད་ན་དགོངས་དག་ལབ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གཉིས་ཀྱི་ཚང་མ་ལ་པི་རེང་ལབ་པི་རེང་བཟོས་ཡིན་པ་དང་འཁྲུག་པ་རྫུན་མ་འཛིང་ག་བྱས་ཡིན་པ། འོང་དེ་ཚང་མ་ལ་ནི་དགོངས་དག་ལབ་ཡ་ཡིན་ར། དེ་རྩེད་མོ་ཡིན། དངོས་གནས་མ་རེད། ཚང་མ་གི་དེ་སི་རི་ཡས་མ་རེད་བྱས། ཨ་ནི་ང་ཚོ་གཉིས་ཀྱི་གྲོགས་པོ་གི་ཅེ་ནལ་དེ་ཁོ་ལ་སབ་སི་ཀ་རབ་10K་མགྱོགས་པོ་ཆགས་པ་རེད་ཡ། 10K་མགྱོགས་པོ་བྱེད་རོགས་བྱེད། ཨ་ནི་ང་ཚོ་གཉིས་ལ་ང་ཚོ་ཚང་མ་ལ་པར་ཊི་ཡོད་ལ་ཟེར་ཡ། 10K་མགྱོགས་པོ་ཆགས་ན་པར་ཊི་ཡོད་ལ། ཚང་མ་སབ་སི་ཀ་རབ་མང་བྱེད་རོགས་བྱེད། ཨ་ནི་ག་ལབ་ཡ་ད། ད་ག་ལབ་ཡ་མེད་ཡ་དངོས་གནས། ཨ་ནི་དེ་དེ་ག་ཟེར་རེད་ར། ལབ་ཡ་སང་ཉིན་ལབ་ཀྱི་རེད་མ་གཞི་ད་དེ་རིང་གི་ལབ་ཡ་དེ་ཡང་དེ་ག་རྫོགས་སོང་། ཡ་ཡ་ཡ། ཨ་ནི་ད་ཁྱོད་ཀྱིས་ཡ་རྗེས་མ་འདི་བཟོ་ར་ག་རེ། ཏིས་ཇོག་འགྲོ་བཟོ་ར་ང་ཚོ། ཇོག་འགྲོ་བཟོ་ཡ་ར། ཨ་ནི་ཇོག་འགྲོ། ཇོག་བཟོ་ཡ་དེ་ར་ད་ལྟ་ག་རེ་བཟོ་ཡ་ཡིན་ད་ལྟ་ལབ་ཀྱི་མ་རེད། ལབ་ཀྱི་མ་རེད། བཟོ་ཡ་ཡིན། ཇོག་བཟོ་ཡ་ར། ཇོག་བཟོ་བཟོ་ད་བཟོ་ཡ་ཡིན་དེ། ཨོ་མི་མང་པོ་ཁྱོད་ཡ་ཏིས་ཨེག་ཊིང་ཡག་པོ་འདུག་ལབ་འདུག་ར། ཨེག་ཊིང་ད་ཇོག་འགྲོ་བཟོ་ན་ཨེག་ཊིང་ཡག་པོ་འདུག་ལབ་འདུག་ར། ད་ང་བས་འདི་འགྲོ་མཐོང་ཇོག་བཟོ་ན་ཨེག་ཊིང་ཡག་པོ་འདུག་ཡ། ཨ་ནི་རྗེས་ལ་ཇོག་འགྲོ་བཟོ་ཡ་གི་བྱས་ར། ཨ་ནི་མི་མང་དེ་ཚོ་གིས་སཔོར་ཊི་སྤྲད་རོགས་གྱིས། རྗེས་ལ་ང་ཚོ་གཉིས་ཇོག་འགྲོ་བི་ཌིའོ་བཟོ་ན་ཚང་མ་གིས་སཔོར་ཊི་སྤྲད་རོགས་གྱིས། ཨ་ནི་མཉམ་དུ་སྒོར་གཞས་ཡོད་པ་རེད་ཡ། སྒོར་གཞས་ད་ང་ཚོ་གཉིས་ཀྱིས་ག་དུས་ན་སྦྱང་གི་རེད། སྒོར་གཞས་མཁས་པ་ད་ཡག་པོ་ཞིག་ད་འདི་འདྲ་མོ་ཡིན་ལབ་ཡོད་མ་རེད་ད། ཡིན་ན་ཡང་སྣང་བ་སྐྱིད་པོ་ཡོང་ཡ་ཆེད་དུ་ནོར་ཡ་ནོར་འདུག་ད། ཡིན་ན་སྣང་བ་སྐྱིད་པོ་ཡོང་ཡ་ཆེད་དུ། མི་དེ་ཚོ་སྣང་བ་སྐྱིད་པོ་ཡོང་ཡ་ཆེད་དུ་ང་ཚོ་གཉིས་སྒོར་གཞས་འཁྲབ་ནས་བླུགས། ང་ཚོ་ལྟད་མོ་ལྟ་མཁན་ཡོད་ར། དེ་ཚོ་ལ་སྣང་བ་སྐྱིད་པོ་ཡོང་ཡ་ཆེད་དུ་ཡག་པོ་ཡོད། ང་ཚོ་གཉིས་མང་པོ་པའི་སྦྱང་གི་ཡོད། དེང་སང་དཀའ་ལས་མང་པོ་རྒྱག་གི་ཡོད་ར། ཡག་པོ་ཡོང་ཡས་ད་དུང་འདི་ལས་ཡག་ཡོང་ཡས། ཨ་ནི་བི་ཌིའོ་འདི་ལས་ཁ་ལོར་སྒོར་གཞས་བི་ཌིའོ་ཡག་པ་བཟོ་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡོད་ཡ། དེ་སྔོན་ཁ་ལོར་དང་པོ་བཟོ་སྟངས་གོ་བརྡ་འགྲོ་བཟོས་ཡོད་ན་འདི་ལས་ཡག་པ་ནེག་སི་ཡ་ཨ་འདྲ་འགྲོ་བཟོ་ཡས། ལྟད་མོ་ལྟ་མཁན་དེ་ཚོ་ལ་སྤྲོ་བོ་ཡོང་ཡས་ཆེད་དུ་ཡ། འདི་ལས་ཡག་པ་ཡག་པ་བཟོ་ཡས་ཀྱི་ཊ་རའི་བྱེད་ཀྱི་ཡོད། ཨ་ནི་ཚང་མ་གིས་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚར་ར། ང་ཚར་རེད། ཡ་ཡ་ཨ་ནི་ལག་པ་རྒྱག་ད། ཚང་མ་ལ། ཚང་མ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་བཀྲ་ཤིས་བདེ་ལེགས་ཞུ།